རྒྱ་གར་དང་ཨ་མི་རི་ཁ་ལ་སོགས་པ་གི་རྒྱལ་ཁབ་ཁག་འདྲ་མིན་ནས་ལྷ་མོ་གི་ཚོགས་པ་ཁག་13བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཆེད་བཅར་གྱིས། འདས་པའི་བདུན་ཕྲག་ཁ་ཤས་ཀྱི་རིང་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་འཚོགས་བཞིན་པ་དེ། དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་ཟློས་གར་དུ། སྤྱི་ཟླ་4པ་གི་ཚེས་པ་22ཀྱི་ཉི་མ་ཡོངས་སུ་མཇུག་སྒྲིལ་གནང་སོང་། འོ་ཙི་དེ་འདྲས་དཔེ་སྲིད་དོ་མེད། བཙུན་མོའི་སྙུང་གཞི་འདི། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27པ་གི་མཇུག་བསྡོམས་མཛད་སྒོ་འདི་གི་སྟེང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་ལ་ཆེད་ཕེབས་གནང་སྟེ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། ལྷ་མོ་གི་སྲོལ་རྒྱུན་རྒྱུན་འཛིན་བྱས་པ་གི་ཐོག་ནས་དེང་དུས་ཀྱི་གཞོན་སྐྱེས་རྣམས་ཀྱིས་གོ་ཐུབ་པ་གི་ལེགས་བཅོས་གནང་རྒྱུ་གལ་ཆེན་ཡིན་པ་གི་སྐོར་ལ་ལམ་སྟོན་གནང་གི་འདུག། ཨ་ནི་ད་རང་ཞོགས་ཀས་ལྷ་མོ་བ་ཚང་མ་ལོ་ད་དེ་452ཞིག་ཕེབས་ཡོད་རེད། 452ཕེབས་བསྡད་པ་འདི་གའི་ཚང་མ་ལོ་ཁ་སང་ད་རང་ཞོགས་ཀས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་ཡ་གི་གོ་སྐབས་བྱུང་བ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་དྲོན་མོ་ནས་ཨ་ནི་གསུང་ཐོས་ཡ་གི་གོ་སྐབས་ཁྱེད་རང་ཚོ་ཚང་མ་ལ་བྱུང་ཡོད་རེད། དེ་ཡིན་དུས་ལྷ་མོའི་གི་རིག་གཞུང་འདི་ད་ང་ཚོའི་གི་རིག་གནས་བཅུ་ནང་ནས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡར་རྒྱས་གཅིག་ཟློས་གར་གི་ཡར་རྒྱས་གཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་དེ་གལ་ཆེན་པོ་ཅིག་ཡིན་བསྡད་པ་དང་། ཨ་ནི་གཞུང་བསྲང་ཡ་རེད། གཞུང་བསྲང་ཡ་ལ་འགྲོ་སྟངས་མི་འདྲ་མང་པོ་ཞིག་ཡོད་རེད། འཛམ་བུ་གླིང་གཞན་དང་མ་འདྲ་བའི་གི་ང་ཚོའི་གཞུང་བསྲང་སྟངས་ཤིག་ཡོད་རེད། ཨ་ནི་གཅིག་ལྷ་མོ་གི་མངོན་པ་འདོན་ཡ་རེད། དེ་ག་ནང་བཞིན་གྱི་ས་སྦྱང་ས་འདུལ་བྱེད་ཡ་དང་། ཨ་ནི་རྒྱ་ལུའི་གི་བྱིན་འབེབས་རེད། ཨ་ནི་ལྷ་མོའི་གི་གླུ་གར་དང་ཨ་ནི་མགྲིན་ཁུ་ལེན་སྟངས་འདི་གའི་ཚང་མ་ལོག་སྐོར་ལ་སྔས་མ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དེ་འདྲ་ཕེབས་ཡོད་རེད། བོད་པའི་ལྷ་མོའི་གི་མགྲིན་ཁུ་ལེན་སྟངས་ཚོ་རྒྱ་མི་རིགས་ཚོས་གི་ལད་ཟློས་བྱས་ཤེས་ཡ་ཅིག་རེད་མི་འདུག་བ། དེ་ཐུན་མོང་མ་ཡིན་པ་བོད་པའི་གི་ཅིག་རེད་ཤག་བྱས་བྱས་སྔས་མ་ནས་བཀའ་གནང་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་ཡོད་བསྡད་པ་འདི་ལ་ཨ་ནི་མང་ཚོགས་ཀྱི་ངོས་ནས་འདི་ལ་ཡང་ཐུགས་སྣང་ཅིག་གནང་བྱས་ད་རིང་འདྲ་བོ་ཕྱིན་པ་ཡིན་ན་ད་མི་མང་མང་པོ་ཕེབས་ཤག་དེ་ནང་ནས་ད་མང་པོ་ཅིག་དགུང་ལོ་བགྲེས་པ་རེད། ཨ་ནི་ཡང་དེང་དུས་ཀྱི་མཐུན་པའི་གི་གཞུང་བསྲང་སྟངས་འདི་ཐུན་མོང་མ་ཡིན་པའི་གི་ལམ་ལུགས་འདི་ལ་ཕྱིན་པ་ཡིན་ནའི་ཡང་སྒྲུང་འདི་གའི་འདི་གཞོན་སྐྱེས་ཚོས་གོ་ཐུབ་ཡས་ཀྱི་ང་ཚོ་གནས་བབ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ལེགས་བཅོས་ཀྱི་ད་ངས་སྔས་མ་འདི་འཕྲོ་བརླག་བཏང་དགོས་རེད་ཞུ་གི་མེད། སྔས་མ་འགྲོ་བསྡད་ཡ་འདི་མུ་མཐུད་ནས་ཕྱིན། འདི་དང་མཉམ་དུ་གཞུང་འདི་གའི་འདི་མགོ་ཚོས་དགོས་པ། མགོ་ཚོས་ཡ་གི་ཆེད་དུ་ཨ་ནི་ཡང་ཅིག་ཐབས་ལམ་གསར་པ་འདྲ་བོ་དེ་ནས་སྟོན་ཡ་ཡིན་ན་མིན་ན་དེ་ཚོའི་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་ཟློས་གར་ཚོགས་པ་གི་འཁྲབ་སྟོན་དང་སྒྱུ་རྩལ་འགན་འཛིན་བསྟན་འཛིན་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་ན། ད་རེས་ཀྱི་ཞོ་སྟོན་རྒྱས་པ་འདི་གི་སྟེང་དམིགས་བསལ་འདས་པའི་ལོ་ངོ་20གི་རིང་འཁྲབ་སྟོན་མ་གནང་བ་གི་རྒྱལ་བུ་དད་པ་བརྟན་པ་གི་མཛད་རྣམ་ཟིག་ཀྱང་འཁྲབ་སྟོན་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ལྟ་རྒྱལ་སྲས་དད་པ་བརྟན་པ་ཟེར་ཡ་དེ་གཙོ་བོ་ད་ལྟ་འདི་རེད་ཤག་གཞུང་ཁོ་རང་འབྲེལ་བ་བྱས་ན། རྣམ་ཐར་གཞན་པ་དེ་ཚོ་མང་ཆེ་ད་ང་ཚོ་ད་བོད་རང་བཞིན་བྱུང་རྒྱུ་གཙང་བསྡད་པ་བྱུང་རྒྱུ་ཡང་མིན་སྟོན་པའི་སྐྱེས་རབས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་དྭགས་པོ་སྐྱེ་བ་མ་འདི་མ་སྐྱེས་པ་རེད། ད་ལྟའི་དེ་དམིགས་བསལ་དུ་ག་རེ་རེད་ཟེར་ན་ལ། ང་ཚོ་སྤྱན་རས་གཟིགས་ཀྱི་སྐྱེས་རབས་77ནང་ནས་སྐྱེས་རབས་དྲུག་པ་འདིའི་སྐོར་ལ་ད་སྤྱན་རས་གཟིགས་ད་སྐྱེ་བ་ཡང་བཞེས་འདུག་བ། མང་པོ་ཞིག་བཞེས་རྒྱུ་ད་ལྟ་སྐྱེས་རབས་དྲུག་པ་འདི་ད་ལྟ་ང་ཚོ་ད་ལྟ་འཁྲབ་ཡོད་དད་པ་བརྟན་པ་ཟེར་ཡ་གི་གཞུང་འདི་འདི་རེད་ཤག། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་མ་27པ་གི་སྟེང་མཉམ་ཞུགས་གནང་མཁན་གྱི་ལྷ་མོ་ཚོགས་པ་ཁག་གི་ཚོགས་མི་རྣམ་པ་ལ། དེ་རིང་ཞོགས་པ་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་བཀའ་སློབ་ཡང་སྩལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་བོད་ཀྱི་ཟློས་གར་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།